གཉིས་པ། མོས་པའི་རིམ་པ་བཀླག་པ་ལ་གཉིས། རྫོགས་རིམ་སྤྱི་ཡི་རྣམ་གཞག་དང་ཟེར། ཨ་ནི་ཐོག་མར་བསྒོམ་པའི་རྫོགས་རིམ་ངོས་བཟུང་བའོ། ད་དང་པོ་ནི་བླ་མེད་ཀྱི་ལམ་རིམ་པ་གཉིས་ལས་གཙོ་བོ་ནི་རྫོགས་རིམ་ཡིན་ལ། དེའི་ཚེ་ཤིང་རྟ་ཆེན་པོ་རྣམས་ཀྱིས་བཤད་པའི་ཚུལ་ཙམ་དུ་མི་འདྲ་བ་རྣམས་ལ་ལམ་བགྲོད་ལུགས་ཀྱི་གོ་བ་ཆགས་ན། རྒྱུད་སེམས་ལ་སྐྱེ་ཡང་སྲིད་པའི་ངེས་པ་རྙེད་པ་ནས་ལམ་ལྟར་སྣང་སྐྱེ་མི་ནུས་ཤིང་། ལུགས་བཟང་པོ་དེ་དག་རིང་དུ་གནས་པའི་རྐྱེན་དུ་འགྱུར་བས་སམ། དམིགས་པ་ཞིབ་མོའི་སྒོ་ནས་ཁྲིད་པའི་རིམ་པ་བསླབ་པ་འདིས་སྤྱི་ཡི་གོ་བ་ཆོད་པའི་ཐབས་བརྗོད་པར་བྱའོ། ད་འདི་ག་རེ་ཟེར་ན། བླ་མེད་ཀྱི་ལམ་བགྲོད་པའི་རིམ་པ། བླ་མེད་ཀྱི་ལམ་རིམ་པ་གཉིས། བསྐྱེད་རིམ་དང་རྫོགས་རིམ་གཉིས་དེ་བཞག་ད་རྫོགས་རིམ་འདི་ལམ་རིམ་པ་གཉིས་ཡོད་པའི་གཙོ་བོ་དེ་རྫོགས་རིམ་ཡིན། ད་རྫོགས་རིམ་གྱི་དེ་ཡི་ཚུལ་ལ་ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ། ད་རྫོགས་རིམ་གྱི་ཨ་ནི་ནས་བཤད་ཚུལ་དེ་ལ་ཡང་ཤིང་རྟ་ཆེན་པོ་རྣམས་ཀྱི་ནང་ལ་དེ་བཞིན་ཀླུ་སྒྲུབ་ཡབ་སྲས་རྐྱང་རྐྱང་ལ་གོ་གི་ཡོད་ས་མ་རེད། ད་གང་ལྟར་འདུས་པ་འཕགས་ལུགས་ཀྱི་རྫོགས་རིམ་གྱི་རྣམ་གཞག་གི་སྲོལ་ཆེན་པོ་འདི་ད་མགོན་པོ་ཀླུ་སྒྲུབ་ནས་མར་བྱས། ཡེ་ཤེས་ཞབས་ལུགས་ཀྱི་ད་རྫོགས་རིམ་གྱི་རྣམ་གཞག་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ནས་མར་བྱས་པའི་ཤིང་རྟ་སྲོལ་ཆེ་ཅིག་བྱས། དུས་ཀྱི་འཁོར་ལོ་བྱས། ཨ་ནི་མ་རྒྱུད་འཁོར་ལོ་བདེ་མཆོག་བྱས། ཨ་ནི་མ་རྒྱུད་ཀྱེ་རྡོར་ལ་སོགས་པ་དེ་འདྲའི་གི་རྫོགས་རིམ་གྱི་རང་རང་གི་རྫོགས་རིམ་གྱི་རྣམ་གཞག་དེ་ལམ་སྲོལ་ཆེན་པོ་ཟེར་བྱེད་མཁན་གྱི་ཤིང་རྟ་ཆེན་པོ་ད་དེ་ཅང་མི་འགྲིག་གི་མེད་འགྲོ། དེ་འདྲའི་སྲོལ་བཟང་པོ། སྲོལ་བཟང་པོ་མི་འདྲ་བ་རྣམས་ལ། དེ་འདྲའི་སྲོལ་བཟང་པོ་གི་དེ་ནི་རྫོགས་རིམ་གྱི་ལམ་བགྲོད་ཚུལ་རིམ་པ་མི་འདྲ་བ་རྣམས་ལ་ལམ་བགྲོད་ལུགས་ཀྱི་གོ་བ་ཆགས་ཀྱི་ཡིན་ན། རྒྱུད་ཀྱི་དོན་ལ་གཏིང་ཟབ་པའི་ངེས་པ་རྙེད་ཀྱི་རེད། རྒྱུ་མཚན་མེད་པ་ད་ག་སེ་རྨོངས་དད་ཙམ་མ་ཡིན་པ། རྒྱུད་ཀྱི་དོན་དག་དེ་ལ་ཡང་ནི་ཅིག་རྒྱུ་མཚན་དང་བཅས་པའི་སྒོ་ནས་ཡིད་ཆེས་པའི་ངེས་པ་བརྟན་པོ་ཞིག་རྙེད་ཐུབ་ཀྱི་རེད། དེ་འདྲ་རྙེད་པ་ཡིན་ན། རང་གི་ཉམས་སུ་བླངས་པའི་གནས་སྐབས་ལ་ཡང་ཨ་ནི་ཅིག་ལམ་ལྟར་སྣང་གོ་ས་འགྲོ་གི་དེ་འདྲ་མ་འགྲོ་བ་རེད་བ། ཨ་ནི་སྐྱོ་དྲག་པོ་ཞིག་ཡོང་ཡ་དང་། ཨ་ནི་ཅིག་སྔགས་ཀྱི་དེ་ནི་དེའི་བསྟན་པ་དེ་ཡང་རིང་དུ་ཨ་ནི་ཧ་ལ་སྐྱེ་མི་ནུས་ཤིང་། ལུགས་བཟང་པོ་དེ་དག་རིང་དུ་གནས་པའི་ཨ་ནི་རྐྱེན་ཡང་གྱུར་པས། དེ་ཡིན་ཙང་ཨ་ནི་ཅིག་རྫོགས་རིམ་གྱི་དམིགས་པ་ཞིབ་མོའི་སྒོ་ནས་ཨ་ནི་ཁྲིད་པའི་ཨ་ནི་རིམ་པ་ལ་སོགས་པ་དེ་ཨ་ནི་སྤྱིའི་གོ་བ་ཆགས་པ་དེ། སྤྱིའི་གོ་བ་ཆགས་པའི་ཐབས་བརྗོད་པར་བྱའོ། སྤྱིའི་གོ་བ་ཆགས་པའི་ཐབས་དེ་བརྗོད་པར་བྱའོ་ཟེར་བ་དེ་བྱས། ཡག་ད་འདུག་བྱས། མི་བྱེད། ད་ཡིན་ན་ཡང་གང་དུ་བྱེད་འདུག་ག་ཤིང་རྟ་ཆེན་པོ་རྣམས་ཀྱིས་བཤད་པའི་སྲོལ་བཟང་པོ་མི་འདྲ་བ་ཟེར་དོ། ད་ཤིང་རྟ་ཆེན་པོ་རྣམས་ཟེར་དུས་ཀླུ་སྒྲུབ་ཡབ་སྲས་རྐྱང་རྐྱང་ལ་ལབ་དགོས་ཨ་ཡོད་མེད་ཡིན་ས་རེད། དེ་ཀླུ་སྒྲུབ་ཡབ་སྲས་རྐྱང་རྐྱང་ཟེར་གྱི་ཡོད་ས་མ་རེད། ད་ད་ལྟ་ཀླུ་སྒྲུབ་ཡབ་སྲས་དེ་ཚོ་ནི་འདུས་པ་འཕགས་ལུགས་ཀྱི་ལྷ་ 32 ཀྱི་བདག་ཉིད་ཀྱི་རིམ་པས་ནི་ལམ་རིམ་པ་ལྔ་པོ་བགྲོད་ཚུལ་དེ་ད་ཀླུ་སྒྲུབ་ཡབ་སྲས་ཀྱི་གཙོ་བོ་ཞིག་མ་ཤེས་ཡིན་ན། དེ་མ་གཏོགས་ཡང་དེ་རྐྱང་རྐྱང་ལ་ལབ་དགོས་ཨ་ཡོད་བསམ་བསམ་འདུག་མ་གོ་བ་ལེན་ན་བྱས་ན་ད་ཡིན་ན་ཕྱི་མ་འདུག་བ། ད་ཡིན་ན་བསྡུས་ན་ཡང་དེ་འདྲའི་རྒྱུད་དོན་ལ་གཏིང་ཟབ་པའི་གོ་བ་རྙེད་པར་བཟོས་སོ། དེ་ག་དེ་ཡིན་ས་རེད། གང་ཡིན་ཟེར་ན། ད་ལྟ་དེ་ནས་མར་རྒྱུད་ཀྱི་མར་ས་བཅད་གཞུང་སྨད་ནས་མར་ད་འབྱུང་འགྱུར་གྱི་གཞུང་ཅིག་མར་ལྟ་རྒྱུ་དུ་མ་ནས་འཕགས་ལུགས་དང་ཡེ་ཤེས་ཞབས་ལུགས་དང་དུས་ཀྱི་འཁོར་ལོ་དང་མ་རྒྱུད་ཀྱེ་རྡོར་ལ་སོགས་པའི་དེ་འདྲའི་རྫོགས་རིམ་གྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཞིག་མར་གསུང་གི་འདུག་བ། རྒྱས་པོ་ཅན། དེ་གསུང་སྟངས་ལྟ་དུས་ཙམ་པ་ནས་རྒྱུད་དོན་གྱི་གཏིང་ཟབ་པའི་གོ་བ་རྙེད་ཀྱི་རེད། དེ་ལ་འཛིན་པ་སྤྱི་བཤད་དུས་ཙམ་པ་སྒོ་རྫོགས་རིམ་སྤྱི་ཡི་རྣམ་གཞག་ལ་གོ་བ་གཏིང་ཚུགས་པ་ཆགས་ཀྱི་རེད། གཞན་དེ་མེད་ན་ད་སྔོན་མ་གསུང་སྒྲོས་ཡོང་གི་འདུག་བ། ཅེས། སྔ་རབས་པ་གི་སྐབས་དེ་འདྲ་ཡིན་ན་ད་ཅིག་རྫོགས་རིམ་གྱི་གནད་རེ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 ་གཏུམ་མོ་ཟེར་མཁན་འདྲ་པོ་དང་རླུང་གི་རྣལ་འབྱོར་ཟེར་མཁན་འདྲ་པོ་དང་དེ་འདྲའི་རེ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 ་ལ་ཡང་ཨ་ནི་ཅིག་མིང་རེ་རེ་བཏགས་ནས་ཨ་ནི་ཅིག་ཨ་ནི་སྒོམ་ཅིག་བརྒྱབ་ནས་འདུག་སེ་པ་ཚེ་ཧྲིལ་པོ་སྐྱེལ་བསྡད་ཡོང་ཡོད་རེད་ཟེར་འདུག་བ། དཔེར་ན་ད་ལྟ་རྗེ་བཙུན་མར་པ་གི་ཨ་ནི་མན་ངག་ཞེ་དྲག་སྒམ་པོ་རེད། རྗེ་བཙུན་མར་པ་མན་ངག་སྒམ་པོ་ཡིན་དུས་ཙམ་པ་ནས་མར་ཨ་ནི་ཅིག་རྫོགས་རིམ་གྱི་གནད་ལ་སོགས་པ་དེ་ཚོ་མར་ཅིག་གསུངས་འོང་ན་ཡང་ཨ་ནི་ཅིག་རང་རང་ལ་སྐབས་བབ་ཀྱི་དེ་ནི་མན་ངག་མཐུག་པོ་མཐུག་པོ་མཐུག་པོ་གནང་བ་མ་གཏོགས་མན་ངག་ཡོངས་སུ་རྫོགས་པ་ཐམས་ཅད་ཨ་ནི་གང་ཟག་གཅིག་ལ་ཡང་ཅིག་ཆ་ཚང་གནང་བ་འདྲ་ཞིག་མེད་པར་ཅིག་ལོ་རྒྱུས་ཡོང་བསྡད་ཡོད་པ། དེ་འདྲ་ཡིན་སོང་ཙང་ཨ་ནི་ཅིག་ད་ལྟ་རྫོགས་རིམ་གདན་རྫོགས་ཟེར་ཡ་དེ་ནི་ག་རེ། དོན་ལྔ་མ་དང་དོན་བཞི་ཟེར་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ད་རང་རང་གི་གདུལ་བྱ་མང་པོ་ལ་སྐབས་བབ་རེ་ན་ང་ལ་དེ་འདྲ་གསུངས་སོང་། ང་ལ་དེ་འདྲ་གསུངས་དེ་འདྲ་གསུངས་ན་གསུང་ཡག་གི་མཐུག་པོ་མཐུག་པོ་གང་ཚུགས་རུ་རུ་རུ་ཞིག་བཟོས་ནས་ཅིག་ཨ་ནི་དོན་ལྔ་མ་དང་དོན་བཞི་མ་ལ་སོགས་པ་དེ་འདྲ་མར་གཏན་འབེབས་གནང་འདུག་ཡོད་ཤག་དེ་ཡོང་དུས་ཙམ་པ་ནས་ད་རྗེ་རིན་པོ་ཆེ་གིས་དེ་ལ་དག་ཆ་རེ་ཞིག་གནང་ནས་ཨ་ནི་དེ་ནས་འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་ཨ་ནི་ཤེས་བྱའི་ཁུངས་ཡང་དག་པ་རེད་འདུག་རེད་མི་འདུག་ཨ་ཞིབ་འཇུག་ཡག་པོ་ཞིག་གནང་ནས་གོ་བསྡུར་གནང་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་ལྟ་རིགས་ལྔ་གདན་རྫོགས་ཟེར་ཞིག་གནང་འདུག་བ། རིགས་ལྔ་གདན་རྫོགས། དེ་ཡིན་དུས་ད་རིགས་ལྔ་གདན་རྫོགས་དེ་ཡི་སྐབས་སུ་ད་རྫོགས་རིམ་གྱི་རྣམ་གཞག་དེ་ད་རྒྱས་ཤིང་རྒྱས་པར་གསུངས་པ་རེད་ཟེར། དེ་རྒྱས་པ་ཞེས་གསུངས་པ་རེད་ཟེར། དེའི་དོན་སྡོམ་དུ་ཅིག་བྲིས་ཡོང་དུས་རིགས་ལྔ་གདན་རྫོགས་དེ་བྱས། རིགས་ལྔ་གདན་རྫོགས་ཀྱི་དོན་དག་དེ་མར་རྒྱས་ཤིང་མར་བཀྲམ་འོང་དུས་རིགས་ལྔ་གསལ་སྒྲོན་ཟེར་བ་རེད་བྱས། ད་ཡིན་དུས་གང་ལྟར་བླ་མེད་ཅིག་ཡིན་རྫོགས་རིམ་གྱི་རྣམ་གཞག་ལ་གོ་བ་ཆགས་ཡ་དེ་ད་རིགས་ལྔ་གསལ་སྒྲོན་དེ་ལ་མཆོག་ཏུ་གྱུར་པ་མེད་ཡིན་ས་རེད། ད་ཡིན་ན་སྤྱིར་བཏང་བྱས་ན་དེ་འདྲ་གསུངས་གནང་གི་འདུག་བ། ང་ཚོ་སྔགས་ལ་སློབ་གཉེར་བྱེད་མཁན་ཡིན་ན་ཁྱེད་རྒྱུད་སྡེ་བཞི་དང་ཨ་ནི་བླ་མེད་སྤྱི་ཡི་ཨ་ནི་ཅིག་བསྐྱེད་རྫོགས་ཀྱི་ལམ་རིམ་པ་ལ་ཡང་གོ་བ་ཆགས་ཡ་དེ་ད་གང་ལྟར་སྔགས་སྤྱི་ཡི་སྤྱི་བཏང་ལ་བྱས་ན་གོ་བ་ཆགས་ཡ་ལ་དེ་ཨ་ནི་དེ་སྔགས་རིམ་ཆེན་པོ་དེ་མཆོག་ཏུ་གྱུར་པ་རེད། པ་དེ་གསུང་གི་འདུག་དེ་ཡིན་དུས་ད་ཅིག་གྲྭ་ཚང་ལ་ཡང་སྔགས་རིམ་ཆེན་པོ་དེ་ད་སློབ་ཚན་བཞག་དགོས་ཡ་དེ་གནད་འགག་དེ་འདྲ་ཞིག་གྱུར་བ་འོ་དེ་འདྲ་ཞིག་རེད། ད་ཡིན་ན་རེད་དེ་ད་ག་སེ་འཕྲོས་གཞུང་ཞིག་རེད་བྱས། ད་བརྗོད་དོན་ལ་གཏིང་ཚུད་པའི་ངེས་པ་རྙེད་ཟེར་ཏེ་དེ་འདྲ་ལ་ཅིག་མཐུག་པོ་མཐུག་པོ་དེ་འདྲ་ལ་མགོ་འཁོར་བསྡད་ན་ཨ་ནི་ཅིག་ཡང་ལམ་བགྲོད་ཚུལ་ལས་ཆ་ཚང་མ་ཚང་བ་ཡིན་སོང་ཙང་དེ་འདྲའི་གི་ཆ་ནས་ཡང་ལམ་ལྟར་སྣང་ལ་དཀྲིས་ཟེར་ཡོང་སྲིད་ཀྱི་མ་རེད་བ། རེད་བ། ལྟར་སྣང་གིས་དཀྲིས་མི་ནུས་ཤིང་། ད་ཆ་ཚང་ཡག་པོ་ངེས་ཤེས་གཏིང་ཟབ་པོ་ཅིག་རྙེད་ན་ཉམས་སུ་བླང་དུས་ཙམ་པ་ནས་ཨ་ནི་རེ་རེ་ལ་མགོ་འཁོར་ནས་བསྡད་ཀྱི་མ་རེད་བ། ཆ་ཚང་རིགས་གཅིག་བསྒྲིལ་ནས་ཨ་ནི་ཅིག་སྔ་མ་སྔ་མ་ཕྱི་མ་ཕྱི་མ་བརྟན་པར་བྱེད། སྔ་མ་སྔ་མ་བརྟན་པར་བྱས་ནས་ཕྱི་མ་ཕྱི་མ་ལ་སློབ་ནས་འདུག་ཟེར་ནས་ཡང་ཉམས་ལེན་གྱི་རྟོགས་པ་བརྒྱུད་ནས་གོང་འཕེལ་བྱེད་དགོས་རེད་བ། དེ་འདྲ་བྱས་སོང་ན་ཅིག་ད་རྒྱུད་ཀྱི་དེ་ནི་ག་ཚོད་ཅིག་བསྟན་པ་ཡང་ཡུན་རིང་དུ་གནས་པ་དང་དེ་འདྲ་ད་རྐྱེན་ཆེན་པོ་འགྱུར་ཐུབ་ཀྱི་ཡོད། དེ་འདྲའི་ཐབས་ལ་དགོངས་ནས་རྗེ་རིན་པོ་ཆེ་གིས་ད་ལྟ་དེ་ལ་ནི་ཅིག་རྫོགས་རིམ་སྤྱི་ཡི་རྣམ་གཞག་གི་གོ་བ་ཆགས་ཚུལ་དེ་ལ་ཐབས་བརྗོད་ཀྱི་ཡིན་གསུངས་ལ་བརྗོད་པར་བྱའོ། ད་འདི་ལ་གཉིས། ཕ་རྒྱུད་པའི་ལུགས་ཀྱི་རྫོགས་རིམ་གྱི་རྣམ་གཞག་དང་མ་རྒྱུད་པའི་ལུགས་ཀྱི་རྫོགས་རིམ་གྱི་རྣམ་གཞག་གོ། དེ་བཤད། ད་དེ་ལ་ཕ་རྒྱུད་པའི་རྫོགས་རིམ་གྱི་རྣམ་གཞག་དང་མ་རྒྱུད་རྫོགས་རིམ་རྣམ་གཞག་དེ་ད་ཕ་རྒྱུད་མ་རྒྱུད་ཀྱི་དོན་དེ་ལ་ཡང་ད་བཤད་ཚུལ་མི་འདྲ་མང་པོ་ཡོང་གི་འདུག་ག། ཏུ་བསྟན་པའི་ཆ་ནས་བཤད་པའི་རྒྱུད་དངོས་དང་ཐིག་ཡིག་བདེ་སྟོང་དུ་བཅས་པ་གང་རུང་དེ་ལ་ཨ་ནི་བདེ་སྟོང་བཅས་པ་དེ་ལ་ཨ་ནི་ཕ་རྒྱུད་ཀྱི་དོན་བཤད། འོད་གསལ་རྩལ་དུ་བཏོན་ནས་ཨ་ནི་ག་རེ། རྒྱུད་རྩལ་དུ་བཏོན་ནས་ཕྱེ་བའི་ཨ་ནི་རྒྱུད་བདེ་སྟོང་དང་བཅས་པ་དེ་ལ། རྒྱུད་དངོས་སམ་ཐིག་ཡིག་བདེ་སྟོང་བཅས་པ་དེ་ལ་ཟེར་བ་དེ་ལ་ཨ་ནི་མ་རྒྱུད་ཀྱི་དོན་དེ་འདྲ་སྤྱིར་ན་ནམ་རྒྱུན་ཡོངས་གྲགས་བྱས་ན་དེ་འདྲ་ཟེར་གྱི་འདུག་ད་ཡིན་ནའི་དེ་ལ་བརྟག་དཔྱད་ཏོག་ཙམ་གཏོང་གི་ཡོད་ས་རེད། དུས་ཙམ་པ་ནས། སྒྱུ་ལུས་རྩལ་དུ་བཏོན་པ་ཟེར་ལབ་ཡ་དེ་འོད་གསལ་རྩལ་དུ་བཏོན་པ་ཟེར་ལབ་པ་ཡིན་ན་དེ་ནི་ཁྱད་པར་མི་འདུག་བ། ད་ཡིན་ན་རྩལ་དུ་བཏོན་པ་ཟེར་དེ་ལ་ཞིབ་ཆ་བྱེད་ཀྱི་འདུག་བ་མང་པོ་ཅིག་སྒྱུ་ལུས་རྩལ་དུ་བཏོན་པའི་ཆ་ནས་བཞག་པའི་རྒྱུད་དངོས་དང་ཐིག་ཡིག་བདེ་སྟོང་གང་རུང་ཟེར་ལབ། ཨ་ནི་འོད་གསལ་རྩལ་དུ་བཏོན་ནས་བཞག་པའི་རྒྱུད་དངོས་དང་ཐིག་ཡིག་བདེ་སྟོང་གང་རུང་ཟེར་ལབ། དེ་ཟེར་དུས་ཙམ་པ་རྩལ་དུ་བཏོན་པ་ཟེར། རྩལ་དུ་བཏོན་པ་ཟེར་ཡ་དེ་ལ་སྔོན་མ་འདི་འདྲ་ཞིག་གསུངས་གནང་གི་འདུག་མཐའ་སྐོར་རུ་སྐོར་སྤེལ་ནས་བབས་ས་དེ་དེའི་སྒང་ལ་བབས་བསྡད་མཁན་དེ་ལ་རྩལ་དུ་བཏོན་པ་ཟེར། རེད་པ། སྤྱིར་བཏང་བྱས་ན་མ་རྒྱུད་ཀྱི་ནང་ལ་ཡང་སྒྱུ་ལུས་ནི་བསྟན་ས་གི་དེ་ནི་མ་རྒྱུད་ཀྱི་གཞུང་དེ་འདྲ་ཡོད་རེད་བ། མ་རྒྱུད་འཁོར་ལོ་བདེ་མཆོག་གི་གཞུང་དེ་འདྲ་ནི་ཡོད་ཡིན་ས་རེད། དེ་ཚོ་མ་གཏོགས་ད་ལྟ་རྗེ་བཙུན་ཤེས་རབ་སེང་གེའི་ཊཱི་ཀ་དེ་ཚོ་ལུང་དྲངས་བཞག་པ་མང་པོ་འདུག་མ་རྒྱུད་རྩལ་དུ་མ་རྒྱུད་བསྟན་ས་གི་དེ་ནི་ག་རེ་ཟེར་བསྟན་བཅོས་གཙོ་བོ་བྱས་ནས་བསྟན་ས་གི་དེ་ནི་ཤོ་ལོ་ཀ་ཚིག་དེ་འདྲ་ཁ་ཤས་ཁ་ཤས་འདུག་ཡིན་ན་དེ་ཚོའི་ནང་ག་ཚོད་དེ་ནི་མ་རྒྱུད་བསྟན་གྱི་ཡོད་རེད་བ། ཡིན་ན་ཡང་མ་རྒྱུད་རྩལ་དུ་བཏོན་དང་མ་བཏོན་དོགས་པ་བྱེད་དུས་ཙམ་པ་ད་ཞིབ་ཆ་ཞིབ་ཚགས་བྱེད་དུས། མ་རྒྱུད་རྩལ་དུ་བཏོན་ནས་བྱེད་དགོས་པ་ཡིན། མ་རྒྱུད་བསྟན་ན་ཡང་མ་རྒྱུད་རྩལ་དུ་བཏོན་ནས་མ་བྱས། མ་རྒྱུད་རྩལ་དུ་བཏོན་ན་ཨ་ནི་གཞུང་དེ་གིས་ཨ་ནི་དབུ་ཞབས་ཀུན་ནས་མཐའ་སྐོར་རུ་སྐོར་བྱས་ནས་སྤུངས་ནས་ཨ་ནི་ག་རེ་བབས་ས་དེ་ཨ་ནི་མ་རྒྱུད་ལ་བབས་ཐུབ་མཁན་གྱི་བསྟན་གྱི་འདུག་ན་ཨ་ནི་མ་རྒྱུད་རྩལ་དུ་བཏོན་པ། གཞུང་དེ་གི་དབུ་ཞབས་གང་ག་ནས་ཨ་ནི་པའི་མཐའ་སྐོར་རུ་སྐོར་བྱས་ནས་ཨ་ནི་སྒྱུ་ལུས་ལ་མར་བབས་ཐུབ་མཁན་གྱི་བསྟན་གྱི་འདུག་ན་དེ་འདྲ་བའི་བསྟན་པའི་མདོ་དེ་ལ་ཨ་ནི་སྒྱུ་ལུས་རྩལ་དུ་བཏོན་པ་དེ་རེད་ཟེར་གྱི་འདུག་ང་ཚོ་སྒྱུ་ལུས་བསྟན་པ་དང་འོད་གསལ་བསྟན་པ་ལ་ཟེར་ན་ཧ་ཅང་ཕ་རྒྱུད་གསང་བ་འདུས་པ་ཕ་ལུས་འདུག་བ། གསང་འདུས། གསང་འདུས་དེ་གི་སྒྱུ་ལུས་དང་འོད་གསལ་གཉིས་ཀ་བསྟན་པ་ཡིན་ཟེར་གྱི་འདུག་བ། གསང་འདུས་དེ་གི་སྒྱུ་ལུས་དང་འོད་གསལ་གཉིས་ཀ་བསྟན་པ་ཡིན་ཟེར་གྱི་འདུག་བ། སྒྱུ་ལུས་དང་འོད་གསལ་གཉིས་ཀ་བསྟན་པ་ཡིན་ཟེར་གྱི་འདུག་ད་ཡང་ཁ་ཤས་ཀྱིས་ཞིབ་ཆ་བྱེད་ཀྱི་འདུག་བ། སྒྱུ་ལུས་རྩལ་དུ་བཏོན་པ་ཟེར་ཏེ་འགྲིག་པ་བྱས། མ་རྒྱུད་ལ་ཡར་བཞག་དུས་ཙམ་པ་ནི། ཨ་ནི་སྒྱུ་ལུས་བསྟན་པ་མ་ཡིན་པ་ཟེར་ལབ་ཀྱི་འདུག་བ། སྒྱུ་ལུས་མ་བསྟན་ཞིང་འོད་གསལ་རྩལ་དུ་བཏོན་པ་ཟེར་ནས་ལན་པ་རྒྱག་གི་འདུག་བ། སྒྱུ་ལུས་མ་བསྟན་ཞིང་འོད་གསལ་རྩལ་དུ་བཏོན་པའི་ཆ་ནས་བཤད་པའི་རྒྱུད་དངོས་དང་ཐིག་ཡིག་བདེ་སྟོང་དེ་འདྲས་ཞིབ་ཆ་བྱེད་མཁན་ཡོང་གི་འདུག་ད་ཡིན་ནའི་མཐར་དོན་བསྡུས་ན་རྩལ་དུ་བཏོན་ཟེར་ཏེ་གོ་རྒྱུ་དེ་ནི་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ད་ཡིན་ན་ཏག་ཏག་གཏོང་གཏོང་ཆོག་གི་རེད་བ། ད་དེ་འདྲས་ཅིག་ཨ་ལས་མ་སྤྱིར་བཏང་བྱས་ན་ད་ཕ་རྒྱུད་ལ་ཕ་རྒྱུད་གསང་བ་འདུས་པ། མ་རྒྱུད་འཁོར་ལོ་བདེ་མཆོག་ཟེར་བ་དེ་ཚོ་ཡིན་ད། ད་ཕ་རྒྱུད་གསང་བ་འདུས་པ་ལ་རྒྱུད་པའི་རྒྱུད་རྒྱས་བསྡུས་གཉིས་ཡོད་ཟེར་ལབ་ཀྱི་འདུག་བ། རྒྱུད་ཤོ་ལོ་ཀ་སྟོང་ཕྲག་ག་ཚོད་ཅིག་བྱས་པ་ཅིག་སྐད་ཆ་བཤད་ཀྱི་འདུག་ཕ་རྒྱུད་རེད་བ། གསང་བ་འདུས་པ་དེ་ལ་རྒྱུད་ཤོ་ལོ་ཀ་སྟོང་ཕྲག་ག་ཚོད་ཅིག་བྱས་པ་ཅིག་ཡོད་རེད། ཡང་ད་ལྟ་ང་ཚོ་ཡོངས་སུ་གྲགས་པའི་རྩ་རྒྱུད་ཅིག་རེད་བ། ལེའུ་17་བདག་ཉིད་དེ་རྒྱུད་བསྡུས་པ་དེ་རེད་ཟེར་གྱི་འདུག་བ། ཕ་རྒྱུད་བསྡུས་པ་རེད་ཟེར་གྱི་འདུག་བ། དེ་ཕ་རྒྱུད་བསྡུས་པ་དེ་རེད། དེ་ལས་རྒྱས་པ་ཤོ་ལོ་ཀ་སྟོང་ཕྲག་གཅིག་ཅིག་ཡོད་དེ་བོད་ལ་ཕར་བསྒྱུར་མེད་ཡིན་ས་རེད། ད་འདི། འོ་དེ་འདི་རེད་དེ་རེད། ད་མ་རྒྱུད་ཀྱི་རྫོགས་རིམ་རྣམ་གཞག་གོ། དང་པོ་ལ་གཉིས། འཕགས་ལུགས་ཀྱི་རྫོགས་རིམ་གྱི་རྣམ་གཞག་དང་ཡེ་ཤེས་ཞབས་ལུགས་ཀྱི་རྫོགས་རིམ་གྱི་རྣམ་གཞག་གོ། ད་དང་པོ་ལ་གཉིས། དབྱེ་བ་དང་ག་ལ་དབྱེ་བ་དང་བདེན་པ་གཉིས་ཀྱི་རྫོགས་རིམ་བྱས་ནས་བསྟན་པ་དང་། དབེན་པ་གསུམ་གྱི་རྫོགས་རིམ་བསྟན་པའོ། ད་དང་པོ་འདི་བཞིན་བསྟན་པའོ་ཞེས། ད་དེ་ནས་ཨ་ལས་འདུག་སྐོར་སྤྱིར་བཏང་ནས་མ་བརྟག་དཔྱད་བཏང་པ་ཡིན་ན་གཞུང་བཙུགས་ཡིན་ན་མང་པོ་བཙུགས་ན་འགྲིག་གི་རེད་བ། ཨ་ལས་གཞུང་ག་རེ་བཙུགས་ཡིན་ན་དེ་ནས་མ་བྱས་བཙུགས། ག་རེ་ཟ། གཏིང་ཚུད་པའི་ངེས་པ། ག་རེ་ཟ། གཏིང་ཚུད་པའི་ངེས་པ་རྙེད་ནས་ལམ་ལྟར་སྣང་དཀྲི་མི་རུང་ཞིང་། ལུགས་བཟང་པོ་དེ་དག་རིང་དུ་གནས་པའི་རྐྱེན་དུ་འགྱུར་ཡང་ཟེར། ད་བཙུགས་ན་འདི་རེ་བཙུགས་ན་འགྲིག་འདུག་ཨ་རེ། དམིགས་པ་ཞིབ་མོའི་སྒོ་ནས་ཁྲིད་པའི་རིམ་པ་འདིས་སྤྱིའི་གོ་བ་ཆགས་པར་བརྗོད་པར་བྱའོ་ཟེར་བའི་གཞུང་བཙུགས་ཡིན་ན་ཡང་ན་འདི་རེ་བཙུགས་ཤིང་། རིང་དུ་གནས་པའི་རྐྱེན་དུ་གྱུར་པའི་དམིགས་པ་ཞིབ་མོ་ཡིས་ཁྲིད་པའི་རིམ་པ་ལ་བསླབ་པ་འདིས་བསླབ་པས་ཟེར་བ་འདི་རེ་བཙུགས་ན། ཡང་ད་དེ་ག་རེ་ཟེར་ན་འདི་ནི་རྫོགས་རིམ་གྱི་སྤྱི་ཡིན་མ་འཕྲོས་པ་ཡིན་ཟེར་གྱི་རེད་བ། ད་རྫོགས་རིམ་ཁྲིད་ན་ག་རེ་ག་རེ་འཕྲོས་པ་ཡིན་ཟེར་གཞུང་ཡར་བཙུགས་བསླབ་བྱ་ཡར་ཁྲིད། ཨ་རེ། རྫོགས་རིམ་གྱི་བསླབ་ཚུལ་ནི་འཕྲོས་པ་ཡིན། རྫོགས་རིམ་ག་རེ་བྱས་ན་རྫོགས་རིམ་གྱི་བསླབ་ཚུལ་དེ་ལ་གཉིས་ཡོད། སྤྱི་ཡི་རྣམ་གཞག་དང་ཨ་ནི་ག་རེ། སྤྱི་ཡི་རྣམ་གཞག་དང་། སྤྱི་ཡི་རྣམ་གཞག་དང་ཨ་ནི་ཐོག་མར་བསྒོམ་པའི་ག་རེ། རེད། ངོས་བཟུང་བ་ས་བཅད་གཉིས་རེད་དྲང་། ད་ནི་སྤྱིའི་རྣམ་གཞག་ལ་བཤད་པ་ཡིན། ད་སྤྱིའི་རྣམ་གཞག་བཤད་པ་ནི་ག་འདྲ་ག་འདྲ་བརྗོད་པ་ཡིན་ཟེར་ན། བླ་མའི་ལམ་རིམ་པ་གཉིས་རེད། གཙོ་བོ་ག་རེ་ཟེར་ན་བླ་མའི་ལམ་རིམ་པ་དེ་ལ་བསྐྱེད་རིམ་རྫོགས་རིམ་གཉིས་ཡོད་རེད། དེ་ནས་ནི་གཙོ་བོ་རྫོགས་རིམ་རེད། རྫོགས་རིམ་གྱི་ལམ་བགྲོད་ཚུལ་ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ་མང་པོ་ཡོད་རེད། འོ་དེ་འདྲས་མ་བཤད་པ་ཡིན། ལག་ཆ་བཏང་དགོས་རེད་བ་ད། ད་བྱས་ན་ད་ཡང་ན་ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ་མང་པོ་ཡོད་པས་ཟེར་བའི་ཤིང་རྟ་ཆེན་པོ་མང་པོ་དེ་ཞོག་ལབ་ན་ག་རེ་ཟེར་ག་དེ་ཅི་བཏང་དགོས་ཟེར་གི་རེད་བ་རེད། ཚིག་རེ་རེ་སྐད་ཆ་དྲིས་ན། ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་བཟང་པོ་མི་འདྲ་བ་མང་བ། མི་འདྲ་བ་རྣམས་ལ་ལམ་གྲོལ་ལུགས་ཀྱི་གོ་བ་ཆགས་ན་ཟེར་ཡ། ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ་མང་པོ་མི་འདྲ་བ་དང་ཤིང་རྟ་ཆེན་པོ་དེ་ག་རེ་བཞག་ཟེར་ན། ནམ་རྒྱུན་ག་རེ་བྱ་དགོས་འདུག་ཨ། ཀླུ་སྒྲུབ་ཡབ་སྲས་བྱས་ནས། ཀླུ་སྒྲུབ་ཡབ་སྲས་ཡིན་ན་ཤིང་རྟ་ཆེན་པོ་རྣམས་ཀྱིས་ཟེར་ལབ་འདུག་ཨ། ཤིང་རྟ་ཆེན་པོ་རྣམས་ནི་ཀླུ་སྒྲུབ་ཡབ་སྲས་ཚོ་གང་ཤིང་རྟ་ཆེན་པོ་ཡིན་པ་དང་། རྣམས་ཟེར་ན་མང་ཚིག་མ་རེད་པས། མང་ཚིག་རེད་བ། མང་ཚིག་ཡིན་ན་འཕགས་པ་ཀླུ་སྒྲུབ་དེ་ཤིང་རྟ་ཆེན་པོ་ཡིན་པའི་དབང་དང་། ཡབ་སྲས་དེ་ཆོས་ཅན་ཤིང་རྟ་ཆེན་པོ་ཡིན་པ་དང་། ཡང་རྟགས་དེ་དེར་གཏོང་ན་ཟེར་ན་ཡང་ཀླུ་སྒྲུབ་ཡབ་སྲས་སྦྱར་བ་ཡིན་ན་ཟེར་ན་རེད་བ་རེད། ཀླུ་སྒྲུབ་ཡབ་སྲས་ལ་རེད་བ་རེད། ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ་ཟེར་ཡ། རྫོགས་རིམ་གྱི་ལམ་བགྲོད་ཚུལ་གྱི་རིམ་པ་དེ་ལ་ཤིང་རྟ་ཆེན་པོ་རྣམས་ཀྱི་བཤད་ཚུལ་མི་འདྲ་བ་མང་པོ་ཡོད་པ་དང་། མེད་པ་དང་ཤིང་རྟ་ཆེན་པོ་རྣམས་ཀྱི་བཞག་རྒྱུ་མེད་པས་ཅེས་ལབ་ན་ཀླུ་སྒྲུབ་ཡབ་སྲས་ཆོས་ཅན་ལབ་ན། ཀླུ་སྒྲུབ་ཡབ་སྲས་དེ་ཆོས་ཤིང་རྟ་ཆེན་པོ་རྣམས་བཞག་རྣམས་ཞེས་པའི་རྣམས་དེ་བཞག་དེ་བཞག་ཡིན་པ་དང་། འདོད་ན། ཀླུ་སྒྲུབ་དེ་ཤིང་རྟ་ཆེན་པོ་ཡིན་ན་ཡང་ཡིན། རེད་བ། ཨ་ནི་ཡབ་སྲས་གཉིས་དེ་ཆོས་ཡབ་སྲས་ཡོད་རེད་བ། ཁ་ཚ་སྲས་ཡོད་རེད་བ། སྲས་ཨཱརྱ་དེ་བ་དང་རེད་བ། འཕགས་པ་ལྷ་དང་འཕགས་པ་ལྷ་དང་ཨཱརྱ་དེ་བ་ལ་སོགས་པ་ཡོད་རེད་ད། དེ་ཚོ་ཆོས་ཅན་ཤིང་རྟ་ཆེན་པོ་ཡིན་པ་དང་། ཤིང་རྟ་ཆེན་པོ་ཡིན་པ་དང་ཟེར་ལབ་ན། དེ་འདྲའི་ཤིང་རྟ་ཆེན་པོ་ཡིན་ན་རྗེ་རིན་པོ་ཆེ་ཤིང་རྟ་ཆེན་པོ་ཡིན་པ་དང་ལབ་ན། དེ་ནས་མར་གསང་བ་འདུས་པའི་རྣལ་འབྱོར་ཡོངས་སུ་རྫོགས་པ་ཐམས་ཅད་མང་པོ་ཡོད་རེད། གསང་བ་འདུས་པའི་རྣལ་འབྱོར་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་མར་གང་ཡིན་ཞེ་ན་རྒྱུན་འཛིན་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་གང་ག་ཡང་ཤིང་རྟ་ཆེན་པོ་ཡིན་པ་དང་ལབ་ན། སྤྱིར་བཏང་ཨ་ནི་འཕགས་པ་ལྷ་ཡི་མཛད་བྱ་བ་ག་རེ་ཡོད། སྤྱོད་བསྡུས་རེད་བ། སྤྱོད་བསྡུས་དེ་འཕགས་པ་ལྷ་ཡིས་མཛད་པ་བྱས། ཨ་ནི། རིག་མ་དེ་སུས་མཛད་པ་རེད། ཀླུ་སྒྲུབ། རིག་མ་ཀླུ་སྒྲུབ་རེད་པས། རིག་མ་བྱས། མདོ་གསལ་རྡོ་རྗེ་གཉིས་དེ་ཀླུ་སྒྲུབ་ཡིན་པ། མདོ་རྒྱན་དང་མདོ་གསལ་གཉིས་དེ་ཀླུ་སྒྲུབ་བྱས། ཨ་ནི་དེ་ཡི་འགྲེལ་པ་ཅན་གཏན་ལ་འབེབས་མཁན་དེ་རྣམ་གཞག་རིགས་པའི་རྣམ་བཤད་ཟེར་གྱི་ཡོད་པ། དེ་ཡི་ནི་ག་རེ། སློབ་དཔོན་ཀླུ་བྱང་བྱས། ད་དེ་ནས་མར་བྱས་ནས་ཨཱརྱ་དེ་བ་ག་རེ་མཛད་ཡོད་རེད། གསལ་སྒྲོན་ག་རེ། རིག་མ་དེ་ག་སུས་རེད། རིག་མ་དང་སྒྲོན་གསལ་དེ་སུས་མཛད་རེད། ཟླ་བ་གྲགས་པས་མཛད་རེད་བ། དེ་སྒྲོན་གསལ་སློབ་དཔོན་ཟླ་བ་གྲགས་པས་མཛད་རེད་བ། དེ་འདི་ཚོ་གང་ག་ལ་ལ་མཛད་མཁན་རེ་རེ་ཡོད་ཚད་གང་ག་ལ་ལ་ཤིང་རྟ་ཆེན་པོ་ཡིན་པ་དང་ལབ་ན། ཤིང་རྟ་ཆེན་པོ་རྣམས་ཟེར་ལབ་དང་འཕགས་པ་ཐོགས་མེད་དེ་ནས་ཐུག་དགོས་ཡ་ཞིག་མི་འདུག་བ། རྣམས་ཟེར་དུས་ཙམ་པ་མགོན་པོ་ཀླུ་སྒྲུབ་བཞག་གི་ཡིན་ན་འགྲིག་པ་བྱེད། ད་མགོན་པོ་ཀླུ་སྒྲུབ་ལ་སོགས་པའི་སྲས་དེ་ཚོ་གང་ག་ལ་ལ་བཞག་ཡིན་པ་དང་ཡིན་ན་འཕགས་པ་ལྷ་དང་ཨཱརྱ་དེ་བ་དང་སློབ་དཔོན་ཀླུ་ཡི་བྱང་ཆུབ་ལ་སོགས་པ་དེ་ཚོ་གང་ག་ཤིང་རྟ་ཆེན་པོ་ཡིན་པ་དང་གཏོང་དགོས་རེད་བ་ད། ཤིང་རྟ་ཆེན་པོ་ཨ་ཡིན་ཟེར་ན་ནི་ཡིན་གྱི་མ་རེད་བ་དེ། བྱས་ཙང་ངས་འོག་ལ་མར་གོ་བ་ལེན་དུས་དེ་འདྲས་མེད་འགྲོ་བསམ་དྲན་གྱི་འདུག་དེ། ཡེ་ཤེས་ཞབས་ལུགས་དེ་རྫོགས་རིམ་རྣམ་གཞག་ཅིག་འདུག་བ། འདུག་ཡེ་ཤེས་ཞབས་ལུགས་ཀྱི་རྫོགས་རིམ་དེ་ཡང་དཔེ་ཡང་སྲོལ་ཆེན་པོ་ཅིག་ཕྱེ་དགོས་འདུག་བ། གསང་འདུས་ཡེ་ཤེས་ཞབས་ལུགས་དེ་ཡང་རེད། སློབ་དཔོན་ཡེ་ཤེས་ཞབས་ཀྱི་རེད་བ་རེད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ཨ་ནི་ཡང་གསང་འདུས་ཀྱི་ལུགས་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་དངོས་སུ་རྗེས་སུ་གནང་ནས་བྱིན་གྱིས་བརླབས་ནས་ཡང་ཅིག་བཤད་ཚུལ་ཆེན་པོ་ཅིག་ཡིན་དགོས་འདུག་བ། འདུག་བ། ད་ཡིན་ན་འཕགས་པ་ཀླུ་སྒྲུབ་ཀྱི་སྔོན་ལ་ཡང་སུ་ཡོད་རེད། འདི་ཡོད་རེད་བ། ཨ་ནི་རྒྱལ་པོ་ཨིནྡྲ་བོ་དྷི་ལ་སོགས་པ་དེ་འདྲ་ཡོད་རེད་བ། ཨིནྡྲ་བོ་དྷི་ཡོད་རེད་བ། ཨ་ནི་ཨིནྡྲ་བོ་དྷི་གིས་གསང་བ་འདུས་པའི་རྩ་རྒྱུད་གསུངས་ས་དེ་རྒྱལ་པོ་ཨིནྡྲ་བོ་དྷི་གིས་གསུངས་པ་ཡིན་པའི་ཕྱིར། མ་རེད་པས། གསང་བ་འདུས་པའི་རྩ་རྒྱུད་གསུངས་ས་རྒྱལ་པོ་ཨིནྡྲ་བོ་དྷི་གིས་གསུངས་པ་རེད་བ། ཨིནྡྲ་བོ་དྷི་གིས་གསུངས་ན་ཨིནྡྲ་བོ་དྷི་དེ་ནི་ཤིང་རྟ་སྲོལ་འབྱེད་ཨ་ཡིན། འདུས་པ་འཕགས་ལུགས་ཀྱི་ཤིང་རྟ་སྲོལ་འབྱེད་དེ་རྒྱལ་པོ་ཨིནྡྲ་བོ་དྷི་དེ་ཨ་ཡིན། མ་ཡིན་ན་སུ་ཡིན། ཀླུ་སྒྲུབ་བཞག་དགོས་ཡ་ད་རེད། ཀླུ་སྒྲུབ་ཡིན་ཏེ་ཟེར་ན་ཡ། ད་ལྟ་གཏོང་དགོས་ར། ད་ཚིག་རེ་རེ་དོགས་གཞི་ཡོང་དགོས་བ། རྩ་རྒྱུད་གསུངས། རྩ་རྒྱུད་དེ་ཤིང་རྟ་སྲོལ་འབྱེད། རྩ་རྒྱུད་དེ་རྒྱལ་བ་རྡོ་རྗེ་འཆང་རང་ཉིད་ཀྱིས་གསུངས་པ་བྱས། གསུངས་ས་དེ་རྒྱལ་པོ་ཨིནྡྲ་བོ་དྷི་ལ་གསུངས། རྒྱལ་པོ་ཨིནྡྲ་བོ་དྷི་གིས་ནས་བརྒྱུད་པའི་དེ་མགོན་པོ་བརྒྱུད་པ་དེ་མགོན་པོ་ཀླུ་སྒྲུབ་ལ་མེད་ཡ་དང་། མགོན་པོ་ཀླུ་སྒྲུབ་ལ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་རྒྱལ་པོ་ཨིནྡྲ་བོ་དྷི་གི་བརྒྱུད་པ་དེ་ཡོད་ན། གསང་བ་འདུས་པའི་ཨ་ནི་བསྐྱེད་རྫོགས་ཀྱི་ཉམས་ཀྱི་གནད་ཉམས་ལེན་ཡོངས་སུ་རྫོགས་པ་ཐམས་ཅད་ཚང་བའི་མན་ངག་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐོབ་པའི་ཕྱིར། མན་ངག་ཐོབ་ན་མན་ངག་དེ་གནང་ཡའི་བརྒྱུད་ནས་ཐོབ་དགོས་པ་ཡིན་པའི་ཕྱིར།